ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དབུས་གཙང་ཡར་རྒྱས་གླིང་སྡེ་ནང་བཞུགས་པའི་བཀུར་འོས་པའི་སྐྱབས་གནས་དགེ་འདུན་གྱི་སྡེ། དུས་དང་རྣམ་པ་ཀུན་ཏུ་ཐུགས་ཁུར་དང་སྐུ་ངལ་འཛེམ་མེད་སྐྱོན་མཁན་གྱི་འཆད་ཁྲིད་པ་རྣམ་པ་དང་། སློབ་སྟོན་པ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། དེ་མཚུངས་ས་ཕྱོགས་གང་སར་བཞུགས་པའི་དབུས་གཙང་གི་ཕུ་ནུ་མིང་སྲིང་ཡོངས་ལ། ཚོགས་པ་འདིའི་ནང་བཞུགས་པའི་དབུས་གཙང་གི་ཕུ་ནུ་མིང་སྲིང་ཡོངས་ལ་གུས་པས་ཐོག་མར་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་པ་སངས་བྱ་བ་ཀུན་ལ་བཟང་ཞུ་ཡ་བྱས། ཨ་ནི་ད་དེ་རིང་འདི་ནས་མར་ང་ཚོ་ཚོགས་གཙོ་བདུད་འདུལ་གླིང་པ་ལགས་མཆོག་གིས་ཨ་ནི་ཚོགས་པའི་རེས་གཟའ་པ་སངས་ཀྱི་བརྗོད་གཞི་འདི་བཏང་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རེས་གཟའ་པ་སངས་ཀྱི་བརྗོད་གཞི་འདི། མཆིན་ཚིལ་རྒྱས་པའི་ནད། དབྱིན་སྐད་ནང་fatty liver། འོ་ད་དེའི་སྐོར་ལ་ཨ་ནི་ད་ཅིག་མི་མང་ལ་མར་མཆིན་ཚིལ་རྒྱས་པའི་ནད་ཟེར་ཡ་དེ་ག་འདྲས་ཡོང་གི་ཡོད་མེད་ཀྱི་སྐོར་ལ་སྐད་ཆ་བཤད་རོགས་གྱིས་གསུང་གི་འདུག་ཁ་སྔོན་ནས་ཨ་ནི་ཁ་སང་སྔོན་ལ་ང་ཚོ་འདི་ནང་ལོགས་ལ་བདུན་ཕྲག་གཉིས་ཀྱི་གོང་ལ་ང་ཚོ་དེའི་སྐོར་ལ་སྐད་ཆ་བྱེད་ཡ་བྱས་པ་རེད་དེ། ཡིན་ན་ཡང་ཨ་ནི་བར་ཆད་ཅིག་བྱུང་བ་རེད། འོ་འདི་ཙམ་ཅིག་ཡིན། ཨ་ནི་ད་དེ་རིང་མཆིན་ཚིལ་རྒྱས་པའི་ནད། ད་ང་རང་ཚོ་སྤྱི་ཚོགས་སྤྱི་ཡོངས་ནང་ལོགས་ལ་མཆིན་ཚིལ་རྒྱས་པའི་ནད་ཟེར་ཡ་དེ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་དོ་སྣང་ཡོད་མཁན་དང་ཨ་ནི། དེང་དུས་ཀྱི་གནས་སྟངས་དེའི་སྐོར་ལ་ཐུགས་སྣང་ཡོད་མཁན་ཁག་ཅིག་གིས་ན་ཚ་དེའི་སྐོར་ཧ་གོ་གི་ཡོད་རེད། ཁག་ཅིག་གིས་མཆིན་ཚིལ་རྒྱས་པ་ཟེར་དུས་ཙ་ནས་ཨ་ནི་ཨིན་ཇིའི་སྐད་ལ་fatty liver ལབ་དུས་ཙ་ནས། ཕལ་ཆེར་ཅིག་ཟ་ཡ་ཅིག་མེད་ན་བསམ་བསམ་གྱི་ཐུགས་སྣང་དེ་འདྲའི་ཚོར་སྣང་དེ་འདྲའི་ཡོང་བསྡད་ཀྱི་འདུག་ད་དེ་འདྲ་སོང་ཙང་ཅིག་ན་ཚ་དེ་ཚོའི་སྐོར་ལ་ང་ཚོས་དུས་རྒྱུན་དུ་ཨོ་ན་ཚ་མིང་དེ་འདྲའི་བྱས་པ་ཞིག་འདུག་དེ་འདྲའི་བྱས་པ་ཡིན་ན་དེ་འདྲའི་ཡོང་གི་འདུག་བསམ་པའི་ཟས་སྤྱོད་བསྟེན་ཚུལ་དེ་འདྲའི་ནོར་ཡིན་ན་ཨ་ནི་ན་ཚ་དེ་འདྲའི་ཞིག་ཡོང་གི་འདུག་ཟས་སྤྱོད་བསྟེན་ཚུལ་དེ་འདྲའི་ཅིག་བྱས་པ་ཡིན་ན་ན་ཚ་དེ་འདྲའི་ཅིག་ལ་ཕན་གྱི་འདུག་བསམ་པའི་ཨ་ནི་སོ་སོའི་སེམས་ནང་ལོགས་ལ་དེ་འདྲའི་ཅིག་ཤེས་བྱ་ཕྲན་བུ་ཅིག་དགོས་ཀྱི་ཡོད་པ་འདི་ཧང་སང་གི་གལ་ཆེན་པོ་རེད། ད་ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ཟེར་དུས་ཙ་ནས་ཨ་ནི་འཕྲོད་བསྟེན་གྱི་མི་སྣ་གིས་མ་གཏོགས་བྱེད་མི་དགོས་ཡག་ཅིག་དང་ཤེས་མི་དགོས་ཡག་གི་བསམ་བློ་ཅིག་དེ་འདྲའི་ཅིག་ད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་ཟེར་དུས་ཙ་ནས་ཅིག་ན་དུས་མ་གཏོགས་མི་དྲན་མཁན་ཅིག་ཡོད་རེད། དེ་མཚུངས་ཨ་ནི་ཟས་ཟེར་དུས་ཙ་ནས་ཕལ་ཆེར་ཕལ་ཆེར་ད་སྐྱིད་པོ་རྒྱགས་པོ་བཏང་ཡག་མ་གཏོགས་ཟས་ཟེར་དུས་ཙ་ནས་ཨོ་ཟས་འདི་གིས་ཨ་ནི་ཅིག་ལུས་འཚོ་བར་བྱེད་ཡག་དང་ཟས་འདི་གིས་ལུས་ལ་ཨ་ནི་ནད་མེད་པ་བཟོ་ཡག་དང་ནད་ཡོད་པ་དེ་མེད་པ་བཟོ་ཡག་གི་ཅིག་དེ་འདྲའི་གི་བསམ་བློ་བཏང་ཤེས་ནས་ཟས་མཆོད་མཁན་དེ་ཧ་ཅང་གི་ཉུང་ཉུང་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཟས་ཟེར་དུས་ཙ་ནས་སྐྱིད་པོ་རྒྱགས་པོ་བཏང་ཡག་མ་ཡིན་པ་བྱས། ཟས་ཟེར་དུས་ཙ་ནས་རང་གི་སྡུག་བདེན་གྱི་ཕུང་པོ་འདི་ལ་ཕན་ཐོགས་པ་གང་ཞིག་ལ་ཨ་ནི་དེ་ཡང་བདེ་ཐང་ངང་གནས་ཐུབ་ཡག་གི་ཨ་ནི་དངོས་པོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན། ཨ་ནི་འདི་ཧང་སང་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད། དང་པོ་སྤྱིའི་ཤེས་བྱ་ཟེར་ནས་རེད། དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ད་ཨིན་སྐད་དུ་fatty liver ཟེར་ཡ་འདི་ང་རང་ཚོ་བོད་སྐད་དུ་མཆིན་ཚིལ་རྒྱས་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་ད་མཆིན་ཚིལ་རྒྱས་པ་དེ་ལ་ཡང་རིགས་གཉིས་ཡོང་གི་ཡོད་རེད། ཚིལ་ལུ་ཟེར་དུས་ཙ་ནས་ཨ་ནི་ཚིལ་ལུ་འདི་ག་གི་ནང་ལ་འདུ་གི་ཡོད་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་དང་དམངས་ཁྲོད་ཀྱི་ནང་ལོགས་ལ་སྣུམ་ཟེར་གྱི་ཡོད་རེད། ཞག་རྩི་ཅིག་ཡོད་རེད། ཚི་ལུ་ཅིག་ཡོད་རེད། དེ་གྱད་གསུམ་ཐ་སྙད་ཀྱི་དབང་ནས་ཨ་ནི་དངོས་པོ་དེ་གའི་གྲུབ་ཚུལ་གྱི་ཐོག་ནས་ཐ་སྙད་དེ་མི་འདྲ་མི་འདྲ་མི་འདྲ་བཏགས་བཞག་ཡོད་རེད། ཡིན་ནའི་དོན་ངོ་མར་ཨ་ནི་སྣུམ་ཟེར་བ་ཡིན་ན་ཨ་ནི་ཚི་ལུ་ཡང་སྣུམ་གྱི་ཁོངས་ལ་འདུ་གི་ཡོད་རེད། ཨ་ནི་ཞག་རྩི་དེ་ཡང་སྣུམ་གྱི་ཁོངས་ལ་འདུ་གི་ཡོད་རེད། དེ་འདྲ་སོང་ཙང་དེ་ཚོའི་གནད་འགག་དེ་ཚོ་ཡང་མཁྱེན་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཚི་ལུ་ཟེར་དུས་ཙང་ནས་ཨ་ནི་སྣུམ་གྱི་ནང་ལོགས་ལ་ཆ་ཤས་གཉིས་ཅིག་ཡོད་རེད། ཨ་ནི་སྣུམ་ཡིན་ལ་རིལ་རིལ་གྱི་ངོ་བོར་གྱུར་བསྡད་མཁན་གྱི་སྣུམ་གྱི་ཆ་ཤས་ཡིན་མཁན་གཅིག་སྣུམ་ཡིན་ལ་ཨ་ནི་རླན་ཞིང་གཤེར་བའི་ངོ་བོར་སྒང་ལ་བསྡད་བསྡད་མཁན་གྱི་ཨ་ནི་སྣུམ་གྱི་ཆ་ཤས་གཅིག་ཡོད་རེད། ཨ་ནི་འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་སྒང་ནས་བཤད་པ་ཡིན་ན། ནད་ཐམས་ཅད་ཚ་གྲང་གཉིས་ལ་འདུ་གི་རེད་ཟེར་ཡོད་རེད་པ། འདི་ནང་བཞིན་སྣུམ་དེ་ལ་ཡང་དབྱེ་བ་ཡིན་ན་ཚ་བའི་གི་ཁོངས་ཀྱི་སྣུམ་གཅིག་དང་ཨ་ནི་གྲང་བའི་གི་ངོ་བོར་གྱུར་པའི་གྲང་ཤས་ཤུགས་ཆེ་བའི་སྣུམ་གྱི་ངོ་བོ་གཅིག་དང་ཚ་ཤས་ཆེ་བའི་སྣུམ་གྱི་ངོ་བོ་གཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ད་ཚི་ལུ་ཟེར་ཡ་འདི་གཙོ་བོ་བད་ཀན་ས་ཆུའི་རང་བཞིན་དེ་ཤུགས་ཆེན་པོ་ཅིག་ཁེངས། ཨ་ནི་དེ་དང་ལྷན་དུ་སྣུམ་གྱི་ནུས་པ་ཅིག་མཉམ་དུ་ཕྱོགས་གཅིག་ཏུ་བསྡོངས་པ་འདི་ལ་ཚི་ལུ་ཟེར་བ་རེད། འདི་དངོས་པོ་འདི་ཨ་ནི་ཅིག་རླན་ཞིང་གཤེར་བའི་ངོ་བོ་མ་རེད། འདི་གོང་བུར་འདྲིལ་བའི་དངོས་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་གི་བྱེ་མ་ལ་ས་ལ་ཆུ་མ་བླུགས་ཡིན་ན་ས་དེ་གོང་བུ་འདྲིལ་ཐུབ་ཀྱི་མི་འདུག་འོ་འདི་ནང་བཞིན་ཨ་ནི་བད་ཀན་གྱི་ས་ཆུའི་ལྕི་བའི་ནུས་པ་འདི་ལ་ཨ་ནི་ཞག་རྩི་གི་རྣམ་པ་ཅིག་ཡ་གི་ལ་ཁོ་ལ་ཐུམ་ཡོང་དུས་ཙ་ནས་ཨ་ནི་ཁོ་ཚི་ལུ་གི་ངོ་བོ་ལ་གྱུར་བསྡད་ཀྱི་ཡོད་རེད། འདི་གཅིག་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ཞག་རྩི་ཟེར་དུས་ཙ་ནས་ཨ་ནི་བད་ཀན་གྱི་ས་ཆུའི་ནུས་པ་དང་བྲལ་ནས་ཨ་ནི་སྣུམ་རྐྱང་པ་གི་ཞག་རྩི་རྐྱང་པ་གི་ནུས་པ་གཙོ་བོར་ཤུགས་ཆེན་པོ་བྱས་ནས་སྐྱེས་བསྡད་མཁན་འདི་ལ་ཨ་ནི་རླན་གྱི་ཤུགས་གཙོ་བོར་གྲུབ་ནས་ཡོང་བསྡད་མཁན་འདི་ལ་ཨ་ནི་ཞག་རྩི་ཟེར་བ་རེད། འདི་གཉིས་གཉིས་ཀ་མཉམ་དུ་འདུས་སོང་ན་ཨ་ནི་སྣུམ། ང་རང་ཚོ་སྣུམ་ཟེར་ར། སྣུམ་ཟེར་ཡ་དེ་སྣུམ་པར། ཨ་ནི་མདོག་དེ་སྣུམ་པར་སྟོན་མཁན་གྱི་ངོ་བོ་དེ་འདྲ་ཅིག་ལ་སྣུམ། འོ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙ་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཚི་ལུ་ཟེར་དུས་ཙ་ནས་ཕལ་ཆེར་ད་ཅིག་ཤ་དང་ཚི་ལུ་དང་སྣུམ་དང་ཞག་རྩི་མ་ཟས་ན་ཨ་ནི་ཚི་ལུ་སྐྱེ་གི་མེད་པའི་ཚོར་སྣང་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད། འདི་ཕྱོགས་ཡོངས་ནས་དགོངས་པ་བཞེས་སྟངས་འདི་ནོར་བསྡད་པ་ཅིག་རེད། ཚི་ལུ་ཟེར་དུས་ཙ་ནས་ཨ་ནི་བད་ཀན་ས་ཆུའི་རང་བཞིན་ཤུགས་ཆེན་པོ་ཟས་པ་ཡིན་ན། འདི་གི་ཡང་ཚི་ལུ་ཆགས་ཡོང་གི་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆང་རག་བཏུང་མཁན་ཅིག་དང་ཆང་རག་མི་བཏུང་མཁན་ཕྱོགས་གཉིས་ཀྱི་དབྱེ་བ་ཕྱེ་གི་ཡོད་རེད་པ། ཕྱེ་ཡོང་དུས་ཙ་ནས་ཨ་ནི་ང་རང་ཚོ་ནམ་རྒྱུན་དུ་ལབ་ཡོད། ང་ཆང་རག་ཁྱོན་ནས་བཏུང་གི་ཡོད་མ་རེད། ཁོ་ཆང་རག་ཞེ་པོ་བཏུང་གི་ཡོད་རེད། ཨ་ནི་ང་མཆིན་པ་ན་གི་འདུག་ང་ཕོ་བ་ན་གི་འདུག་ཟེར། ཁོ་ཁྱོན་ནས་ན་གི་མི་འདུག་ཟེར་ཡ་ཅིག་ཡོང་བསྡད་ཀྱི་འདུག་དེ་དགོངས་པ་བཞེས་སྟངས་དེ་ནོར་རེད། ཨ་ནི་ཐོག་མ་ཉིད་ནས་རང་ཉིད་མ་ཡི་མངལ་ནས་བཙས་པའི་སྐབས་ནས་ཨ་ནི་རང་གི་དོན་ལྔ་སྣོད་དྲུག་འདི་ང་ཚོའི་སོ་སོའི་གཟུགས་པོ་འདི་རང་གི་ཆ་ཚང་ཅིག་རྟོགས་ཐུབ་ཀྱི་མ་རེད་པ། འདི་ག་འདྲས་ཡོད། ག་འདྲས་མེད། ཨ་ནི་ཕལ་ཆེར་མི་ཆང་རག་མང་པོ་བཏུང་བསྡད་མཁན་འདི་མ་ཡི་མངལ་ནས་བཙས་ཚར་བའི་གཞུག་གུ་ལ་ཨ་ནི་ལོ་ཆེན་པོ་ཆགས་ནས་བཏུང་བསྡད་མཁན་གྱི་གོམས་གཤིས་སྡུག་ཅག་ཡོད་མཁན་གྱི་འདི། ཨ་ནི་སྐྱེ་དུས་ནས་རང་ཁོ་གི་དོན་ལྔ་སྣོད་དྲུག་འདི་ག་འདྲས་ཅིག་ཡོད། འོ་འདི་སོང་ཙང་མང་པོ་ཅིག་མ་ཡི་མངལ་ནས་བཙས་དུས་དང་མ་ཡི་མངལ་གྱི་སྐབས་ལ་ཨ་ནི་མ་ཡི་ཟས་དང་སྤྱོད་ལམ་བསྟེན་ཚུལ་ལ་བརྟེན་ནས་རང་གི་དོན་ལྔ་སྣོད་དྲུག་འདི། རང་གི་རང་བཞིན་འདི། ཨ་ནི་དེའི་སྐབས་ནས་མང་པོ་ཅིག་ཁྱད་པར་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། ཤིན་ཏུ་ཕྲ་བའི་ཉ་ཞུ་དྭངས་གསུམ་གྱི་ནུས་པའི་སྒང་ལ། དེ་སོང་ཙང་ཨ་ནི། ད་ལྟ་མི་གོམས་གཤིས་ཅིག་ད་ཆང་རག་རྒྱུན་རིང་པོ་བཏུང་བསྡད་མཁན་དེ་ཚོའི་རིགས་དེ་ཚོ་ཐོག་མ་ནས་མ་ཡི་མངལ་ནས་བཙས་དུས་ཨ་ནི་མ་ཡི་སྤྱོད་ལམ་བསྟེན་ཚུལ་དེ་ཚོ་ཚུལ་བཞིན་དུ་བསྟེན་ནས། ཨ་ནི་སྐྱེ་དུས་ཡང་ཨ་ནི་དོན་ལྔ་སྣོད་དྲུག་གི་ཤིན་ཏུ་ཕྲ་བའི་ཉ་ཞུ་དྭངས་གསུམ་ལ་དཀའ་ངལ་མེད་པ་བྱས་ནས་དེ་འདྲའི་ཟི་མ་སྐྱེས་ཡོང་བ་ཡིན་ན། ཨ་ནི་ཆེན་པོ་ཆགས་དུས། ཆེན་པོ་ཆགས་པའི་སྐབས་ལ་ཡང་། ཨ་ནི་སོ་སོ་གི་ཟས་སྤྱོད་ག་ལ་གང་འཚམ་ཅིག་མང་པོ་ཞིག་ནོར་འཁྲུལ་དང་ལོག་པ་བྱས་པ་ཡིན་ནའི། དེ་མ་ཉིད་དུ་ནད་མངོན་གྱུར་དུ་མི་མངོན་པའི་རྒྱུ་མཚན་ཅིག་འདི་ཆགས་བསྡད་ཡོད་རེད། ད་ཁ་ཅིག་ཨ་ནི་མ་ཡི་མངལ་ནས་མར་བཙས་ཡོད་པའི་བཙས་པའི་སྐབས་དང་མ་ཡི་མངལ་དུ་སྡོད་པའི་སྐབས་ལ་ཨ་ནི་མ་ཡི་ཟས་སྤྱོད། བསམ་བློ་བཏང་སྟངས་མང་པོ་གཅིག་མ་འགྲིག་པའི་དབང་གིས་ཨ་ནི་མངལ་ནང་གི་བྱིས་པ་དེ་གའི་ཨ་ནི་དོན་ལྔ་སྣོད་དྲུག་གི་འཚར་ལོངས་ལ་དཀའ་ངལ་ཆེན་པོ་ཞིག་འཕྲད། མ་ཡི་ཟས་སྤྱོད་ཚ་པོ་དང་དེ་འདྲའི་ཟས་ཚ་བའི་རྐྱེན་གྱིས་སྤུ་གུ་དེ་གའི་རང་བཞིན་དེ་ལས་ཨ་ནི་མཁྲིས་རླུང་ཟེར་ཡག་དང་བད་མཁྲིས་འོ་དེ་འདྲའི་གི་ངོ་བོ་ཤུགས་ཆེན་པོ། ཨ་ནི་མཁྲིས་པ་ལ་མཆིན་པ་ལ་དྲོད་མཆིན་ཚད་ཀྱི་རྣམ་པ་དེ་འདྲའི་སྐྱེས་པ། འོ་ཤུགས་ཆེན་པོ་ཡོད་པ་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཕྱིས་སུ་ཨ་ནི་ཆང་རག་མ་བཏུང་ཡིན་ནའི་ཨ་ནི་ན་ཚ། འོ་ད་ཅིག་མཆིན་པའི་ན་ཚ་དང་ལ་སོགས་པ་ན་ཚ་མང་པོ་འབྱུང་གི་འདུག་འོ་དེ་ཚོ་ཨ་ནི་ཚང་མ་སྐྱེ་བ་འདི་གི་ང་རང་ཚོ་གི་ད་ལྟ་ཟས་དང་སྤྱོད་ལམ་འདི་ལ་རག་ལས་ཀྱི་ཡོད་མ་རེད། འདི་རྐྱེན་ཙམ་བྱེད་ཀྱི་ཡོད་རེད། འོ་འདི་རྐྱེན་ནད་སློང་རྐྱེན་ཙམ་བྱེད་ཀྱི་ཡོད་རེད། ནད་ཀྱི་རྒྱུ་དེ་ཨ་ནི་ཐོག་མ་ཉིད་ནས་མ་ཡི་མངལ་གྱི་སྐབས་ལ་ཡོད་པའི་ཉེས་པ་རླུང་མཁྲིས་བད་ཀན་གསུམ་འདི་གི་ཨ་ནི་འཕེལ་ཟད་འཁྲུགས་གསུམ་གྱི་རྣམ་པ་ཅིག་སྒང་ནས་ཡོང་གི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ང་ཚོས་ཤེས་དགོས་ཀྱི་ཡོད་རེད། འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ན་ཚ་ག་འདྲ་ཡིན་པ་ཡིན་ནའི་འདི་ཕར་རིགས་འགྲེ་དགོས་ཀྱི་ཡོད་རེད་ཅིག་ཞུ་ཡ་ཡིན། འདི་ཡིན་དུས་ཙ་ནས་ད་མཆིན་ཚིལ་རྒྱས་པ་ཟེར་དུས་ཙ་ནས་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། མཆིན་པ་གི་ནང་ལོགས་ལ་སྤྱིར་ང་ཚོ་གི་དོན་ལྔ་སྣོད་དྲུག་ཨ་ནི་ཅིག་པགས་པ་ཤ་ཀླད་པ་དབང་པོ་ལྔ་ཚང་མ་ལ་སོ་སོ་སོ་ལ་དགོས་ངེས་ཀྱི་ཨ་ནི་ཚིལ་ལུ་གོ་ས་ལ་ཚིལ་ལུ་ཕྲ་ལ་ཕྲན་བུ་ཕྲན་བུ་ཞིག་ཡོང་གི་ཡོད་རེད། འདི་ཡང་དགོས་ངེས་ཅན་གྱི་ཨ་ནི་དངོས་པོ་ཆགས་བསྡད་ཡོད་རེད། དེ་སོང་ཙང་དེ་འདྲ་བའི་ཚིལ་ལུ་དེ་དགོས་ངེས་དེ་ལས་མང་ང་ཅིག་བྱུང་ཡོད་དུས་ཙ་ནས། མང་ང་ཅིག་སྐྱེས་ཡོད་དུས་ཙ་ནས་ཨ་ནི་འདི་ལ་ཨ་ནི་མཆིན་ཚིལ་རྒྱས་པ་ཟེར་བ་རེད། མཆིན་ཚིལ་རྒྱས་པ། དཔེར་ན་མཆིན་པའི་གནས་ལ་ཚིལ་ལུ་ཕྲན་བུ་ཞིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ད་དཔེར་ན་མཆིན་པའི་གནས་ལ་ཚིལ་ལུ་སེན་མོ་གང་ཙམ་ཅིག་སེན་མོའི་མཐུག་ཚད་ཅིག་སྐྱེ་དགོས་ཀྱི་ཡོད་ན། ད་དེ་ལས་མང་ང་འཕེལ་སོང་ན། སེན་མོ་གི་རིམ་པ་གཉིས་རིམ་པ་གསུམ་དེ་འདྲ་སྐྱེས་སོང་ན་ཨ་ནི་དེ་ལ་མཆིན་ཚིལ་རྒྱས་པ་འདི་འདྲ་བཤད་དེ་ཡོད་རེད་པ། ཨིན་ཇི་ཡིན་ན་ད་དཔེར་ན་དང་པོ་ནས་སེན་ཊི་མི་ཊར་1་སྐྱེ་དགོས་ཀྱི་ཡོད་ན། མཐུག་ཚད་དེ། མི་ལི་མི་ཊར་1་སྐྱེ་དགོས་ཀྱི་ཡོད་ན། ཨ་ནི་དེ་ནས་མང་རུ་མང་འགྲོ་ནས་སེན་ཊི་མི་ཊར་1་ཆགས་ཡོད་ན་དེ་མཆིན་ཚིལ་རྒྱས་པ་ཟེར་གྱི་ཡོད་རེད། འོ་དེ་ཡིན་དུས་ད་ནི་གཟུགས་པོ་གི་གནས་གང་ཡང་རུང་བ་ལ་ཨ་ནི་འདི་འདྲའི་གི་ཚིལ་ལུ་དེ་སྐྱེ་ཡག་ཅིག་ཡོད་པ་རེད། སྙིང་ལ་ཚིལ་ལུ་སྐྱེ་ཡག་ཡོད་རེད། ད་ད་ལྟ་ཕྱིས་སུ་དེ་ཚོ་ཁོང་ཚོ་གི་བརྟག་དཔྱད་དངོས་སུ་ཤུགས་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད་མ། དེ་ཚོ་ལ་ང་ཚོ་གི་རྒྱུ་མ་དེ་ཚོ་ལ་ཚིལ་ལུ་སྐྱེས་ནས་ང་ཚོ་རྒྱུ་མ་དང་ཕོ་བ་དེ་ཚོ་ལ་ཚིལ་ལུ་སྐྱེས་ཡོང་དུས་ད་ནི་ཕོ་བ་གི་ཕྱི་དང་རྒྱུ་མའི་ཕྱི་ལ་ཚིལ་ལུ་སྐྱེས་ཡོང་དུས་ནི་ང་ཚོ་གྲོད་ཁོག་ཆེན་པོ་ཆགས་ཡོང་དུས། འོ་དེ་ཚོ་འབྲེལ་བ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། འདི་སོང་ཙང་ཨ་ནི་མཆིན་ཚིལ་ཟེར་ཡག་དེ་མཆིན་པའི་ནང་ལོགས་ཀྱི་མཆིན་པའི་ཕྱི་གི་ལྡེབས་སྒང་ལ་ཤ་ཚིལ་ལུ་མང་པོ་ཞིག་སྐྱེས་ཡོང་དུས་ད་ནི་འདི་གི་ན་ཚ་འདི་ལ་མཆིན་ཚིལ་རྒྱས་པ་ཟེར་གྱི་ཡོད་རེད། ད་འདི་ཨ་ནི་ཨ་རག་བཏུང་མཁན་ལ་ཡོང་ཆོག་གི་རེད། ཨ་རག་མི་བཏུང་མཁན་ལ་ཡོང་ཆོག་གི་རེད། ཨ་ནི་རབ་ཏུ་བྱུང་བ་ལ་ཡོང་ཆོག་གི་རེད། སྐྱ་བོ་ལ་ཡོང་ཆོག་གི་རེད། ཨ་ནི་མི་མང་ཆེ་དེ་མི་རྒྱགས་པ་ལ་ཡོང་ཆོག་གི་རེད། ད་ཡང་སྐམ་པོ་དེ་ཚོ་ལ་མཆིན་ཚིལ་རྒྱས་པའི་ན་ཚ་དེ་ཕལ་ཆེར་ཕལ་ཆེར་99%་མེད་པ་རེད། འོ་གཟུགས་པོ་ཁོ་རང་གི་རང་བཞིན་ནས་ཧ་གོ་ཡོང་བ་རེད་པ། འོ་དེ་རེད། དེ་འདྲ་སོང་ཙང་མི་རྒྱགས་པ་མང་ང་ལ་ཡོད་རེད། ད་དེའི་ནང་ནས་རྒྱུན་དུ་ང་ཚོ་རབ་ཏུ་བྱུང་བའི་ནང་ལོགས་ལ་ད་ཞལ་ལག་དེ་ཡག་པོ་མང་པོ་མཆོད་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་དགེ་བཤེས་བཏང་ཚར་བའི་གཞུག་གུ་ལ་ད་ཅིག་ཆོས། ད་ཆོས་ཟེར་ནས་འགྲིག་མི་འདུག་སློབ་གཉེར་གནང་བའི་སྐབས་ལ་ཨ་ནི་ཆོས་ར་ལ་ཕེབས་ནས་དག་ས་བཏང་ཡག་དང་ཚོགས་ལ་ཕེབས་ཡག་དང་དེ་འདྲའི་གི་ཨ་ནི་ལུས་ལ་ལུས་སྦྱོང་མང་པོ་ཞིག་རང་གོ་རང་བཞིན་གྱི། འོ་དེའི་སྐབས་སུ་ད་རྒྱགས་པ་ཞེ་པོ་ཡིན་ན་མ་གཏོགས་མཆིན་ཚིལ་རྒྱས་ཀྱི་མ་རེད། ད་དེ་ནས་དགེ་བཤེས་བཏང་ཚར་བའི་གཞུག་གུ་ལ་ད་ཅིག་ཆོས་ར་ནང་ལ་འགྲོ་ཡག་གི་གཟུགས་པོའི་རྩོལ་བཅག་གི་ལས་ཀ་དེ་འགས་དཔེ་དེ་གློ་བུར་དུ་འགག་ཡོང་དུས་ད་ནས་ཨ་ནི་མཆིན་ཚིལ་རྒྱས་ཡག་གི་ཉེན་ཁ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེ་ཁྲིད་ཁྲིད་ནས་བསྡད། ཨ་ནི་གྲྭ་ཚང་དགོན་པ་ཁག་གི་ལས་ཀ་བྱས། འོ་དེ་འདྲས་ཟེར་ནས་འགུལ་སྐྱོད་ཞེ་དྲག་མེད། ཨ་ནི་ཉི་མ་ཉིན་གང་དཔེ་ཆ་རང་ཀློག་དེ་འདྲས་ཟེར་ནས་བསྡད་དགོས་དུས་ད་ནས་ཨ་ནི་མཆིན་ཚིལ་རྒྱས་ཡག་གི་ཉེན་ཁ་དེ་ནམ་རྒྱུན་ལས་ལྡབ་གཅིག་གཉིས་ཀྱིས་མང་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་གི་རྒྱུན་དུ་ཨ་ནི་མི་ཚང་མས་ནམ་རྒྱུན་དུ་ཤུགས་ལས་བྱེད་མཁན་ཞིག་ན་གློ་བུར་དུ་ཤུགས་ལས་དེ་བཀག་ཡག་དང་། ནམ་རྒྱུན་དུ་ཤུགས་ལས་མི་བྱེད་མཁན་ཞིག་ཡིན་པ་ཡིན་ཡང་གློ་བུར་དུ་ཤུགས་ལས་དེ་བྱེད་ཡག་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་སོང་ཙང་ཨ་ནི་ང་རང་ཚོ་དགོན་སྡེ་ཁག་ལ་བཞུགས་མཁན་ཚོ་གིས་ཡིན་གཅིག་མིན་གཅིག་དེ་ཚོའི་གནད་འགག་དེ་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་རྒྱལ་བ་དོན་གྱི་བདག་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ལོ་20 30་དགོན་སྡེ་ཁག་ནང་ལོགས་ལ་དཔེ་ཆ་ལྟ། དཔེ་ཆ་ཡག་པོ་ཆགས། ཨ་ནི་ད་ ད་འདི་གི་མི་དེ་གི་འབྲས་བུ་དུ་མ་སོང་ནས་སྨིན་པའི་དུས་ཚོད་ལ་ཨ་ནི་ན་ཚ་འདི་འདྲ་ཡོང་དུས་ཙ་ནས་ཐུགས་ཕམ་ཞེ་དྲག་གནང་གི་འདུག་འོ་འདི་ཨ་ནི་ང་རང་ཚོ་དགོན་སྡེ་ཁག་གི་སྒང་ལ་བཞུགས་མཁན་ཚོ་དང་ཨ་ནི་དོ་བདག་རང་ཉིད་ཀྱིས་རྒྱུན་དུ་དེ་ཚོ་ལ་དོ་སྣང་མ་བྱས་པ་དང་། དགོན་སྡེ་ཁག་གི་ནང་ལོགས་ལ་ཨ་ནི་འཕྲོད་བསྟེན་གྱི་སློབ་གསོ་དེ་གནད་ལ་འཁེལ་བ་ཞིག་ཡོང་གི་མེད་པ་སོང་ཙང་དེ་འདྲས་ཡོང་གི་ཡོད་རེད། འོ་དེ་རེད། དེ་ཚོ་ཨ་ནི་དངོས་གནས་བྱས་པ་ཡིན་ན་ངེས་པར་དུ་འཕྲོད་བསྟེན་གྱི་དེ་ཚོའི་གནད་ལ་ཤེས་མཁན་དེ་ཚོ་ཡང་ནས་ཡང་དུ་དགོན་སྡེ་ཁག་ལ་སྐད་བཏང་གདན་འདྲེན་ཞུས། ཨ་ནི་སློབ་གསོ་གནང་ལ་བཅུག་ཕར་ཚུར་དྲི་བ་སྦྱང་བཤད་བྱེད་བཅུག་ཡིན་ན་དེ་ཚོ་དངོས་གནས་ཀྱི་ཨ་ནི་བསྟན་པ་སྤྱི་ལ་ཞབས་འདེགས་ཞུ་ཡག་གི་ཨ་ནི་འདི་ཞིག་ཆགས་ཡོང་གི་རེད། རྒྱུ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ནའི་སྤྱི་ཚོགས་སྒང་ལ་དེ་འདྲའི་ཞེ་དྲག་བྱེད་མཁན་མི་འདུག་ཨ། ཡིན་གཅིག་མིན་གཅིག་ཡང་ཁ་སྙན་པོ་ཅིག་དང་། ཆེ་ས་ཅིག་དང་མིང་དགོས་མཁན་ཅིག་དགོས་ཀྱི་འདུག་ཨ། འོ་དེ་འདྲ་རེད། དེ་འདྲ་སོང་ཙང་ང་རང་ཚོ་མཆིན་ཚིལ་རྒྱས་པའི་ན་ཚ་འདི་དེ་འདྲས་ཡོང་གི་ཡོད་རེད། ཨ་ནི་ད་འདི་ཆང་རག་བཏུང་མཁན་ལ་ཡོང་གི་རེད། ཤ་ཟ་མཁན་ལ་ཡོང་གི་རེད། ཤ་མི་ཟ་མཁན་ལ་ཡོང་གི་རེད། ཨ་ནི་ཤིང་ཏོག་སྐམ་པོའི་རིགས་ཚོ་མང་པོ་ཟ་མཁན་ལ་ཡོང་གི་རེད། འདི་གཅིག་རེད། ད་མཆིན་ཚིལ་འདི་རྒྱས་ཡོང་དུས་ཙ་ནས་ཨ་ནི་ག་རེ་བྱེད་ཀྱི་རེད་པས། ཨ་ནི་མཆིན་པ་གི་བྱེད་ལས་དེ་འགག་ཡོང་གི་རེད། རང་བཞིན་གྱིས་མཆིན་ཚིལ་དེ་རྒྱས་ཡོང་དུས་ཙ་ནས་མཆིན་པ་དེ་ལ་ཕར་རང་བཞིན་གྱིས་སྦོ་རྒྱག་ཞིག་ཐེབས་ཀྱི་རེད། ཨ་ནི་ཚུར་མཆིན་པའི་ཉེ་འཁོར་གྱི་ཨ་ནི་དོན་ལྔ་སྣོད་དྲུག་གི་དང་ཤ་པགས་རྒྱུས་པ་ག་རེ་ཡོད་པ་ནི་འདི་གྱད་ཀྱི་ཚུར་ཕྱོགས་དེ་ལས་ཚུར་སྦོ་རྒྱག་ཞིག་ཐེབས་ཡོང་གི་རེད། ཐེབས་ཡོང་དུས་ཙ་ནས་ཨ་ནི་རང་བཞིན་གྱིས་རླུང་གི་ཤིན་ཏུ་ཕྲ་བའི་རླུང་གི་འཁོར་རྒྱུག་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་གི་རེད། འོ་དེ་རེད། འདི་འཕྲད་ཡོང་དུས་ཙ་ནས་ཧོབ་དེ་མངོན་གསལ་དོད་པོ་དེ་འདྲའི་ཧ་གོ་གི་མ་རེད། ཡིན་ནའི་རིམ་པས་རིམ་པས་རིམ་པས་ཨ་ནི་ཅིག་ན་ཚ་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་ཡོང་ཡག་གི་ཉེན་ཁ་ཆེན་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་མཆིན་ཚིལ་འདི་དང་མཆིན་ཚིལ་འདི་ཤུགས་ཆེན་པོ་ཅིག་ང་ཚོ་སྣོད་ཀྱི་མཁྲིས་པའི་ཉེ་འཁོར་ལ་རྒྱས་པ་ཡིན་ན་ཨ་ནི་སྣོད་ཀྱི་མཁྲིས་པ་འདི་ལ་སྦོ་རྒྱག་ཐེབས་ནས་ཨ་ནི་སྣོད་ཀྱི་མཁྲིས་པ་ཁ་ལུད་ཁ་ཤོར་ཟེར་ཡ་ཡོད་རེད། འོ་འདི་འདྲའི་ཡང་ཡོང་མི་སྲིད་པ་མ་རེད། སྣོད་ཀྱི་མཁྲིས་པ་ཁ་ལུད་ཁ་ཤོར་ཟེར་དུས་ནི་མཁྲིས་པ་གི་གནོད་སྐྱོན་ཡོད་རེད་པ། འདི་ལ་ཨ་ནི་མཆིན་ཚིལ་གྱི་ཚུར་སྦོ་རྒྱག་ཐེབས་ཡོང་ཙ་ནས་ཁོ་གི་བ་འདི་ལ་སྦོ་རྒྱག་ཐེབས་ན་ཁོ་ལྒང་བུ་ང་ཚོ་ལྒང་བུ་འདྲ་བོ་ར། ཁོའི་ནང་ལོགས་ལ་མཁྲིས་ཁུ་ཡོད་དུས་ཙ་ནས་ལྒང་བུ་འདི་ལ་ཏོག་ཙམ་སྦོ་རྒྱག་ཐེབས་ཡོང་ཙ་ནས་ཨ་ནི་མཁྲིས་ཁུ་འདི་ཁ་ནས་ལུད། ཨ་ནི་འོ་མིག་སེར་པོ་ཆགས་ཡ་དང་། སེན་མོ་སེར་པོ་ཆགས། མཁྲིས་པའི་མདོག་འཛིན་སྟོན་གྱི་འདུག་ཨིན་ཇི་གི་ཇོན་ཌིས་ལབ་ཀྱི་འདུག་འོ་འདི་འདི་འདྲས་ཡོང་གི་ཡོད་རེད། དེ་ཚོ་ཁག་གཅིག་འདི་རེད། འདི་འདྲ་སོང་ཙང་ཨ་ནི་མཆིན་ཚིལ་འདི་རྒྱས་ཡོང་བ་ཡིན་ན་མཆིན་པ་འདི་མཆིན་མཆེར་གཉིས་ནི་བཙོན་མོ་ཆེ་ཆུང་འདྲ་གསུངས་པ་གཞུང་ནང་ལོགས་ལ། མཆིན་པ་ཟེར་མཁན་འདི་ཨ་ནི་རྒྱལ་སྲིད་ཅིག་ལ་ཆ་བཞག་པ་ཡིན་ན་རྒྱལ་པོའི་ནང་གི་རྒྱལ་པོ་འདི་གལ་ཆེ་ཤོས། དེ་ནས་ཨ་ནི་དེ་གི་ནང་མི་ཚོ་ར། ནང་མིའི་ནང་ནས་བཙུན་མོ་ར། བཙུན་མོ་ཆེ་དང་ཆུང་བ། ད་རྒྱལ་པོ་ལ་བཙུན་མོ་མང་པོ་ཡོད་ར། འོ་འདི་ནང་བཞིན་གྱི་ཨ་ནི་བཀའ་གཉན་པོ། རྒྱལ་པོའི་བཙུན་མོ་ལ་ལག་པ་འཆང་སོང་ན་ད་ཕལ་ཆེར་ཨ་ནི་འགྲོ་རྒྱུ་ཡིན་གྱི་རེད། འོ་འདི་སོང་ཙང་ཨ་ནི་མཆིན་པ་ཟེར་མཁན་འདི་གཟུགས་པོའི་ནང་ལོགས་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་རྒྱུ་མཚན་གཅིག་འདི་རེད། འདི་སོང་ཙང་མཆིན་པ་འདི་གིས་ཨ་ནི་ཁ་ལག་གི་བཅུད་དེ་མཆིན་པའི་ནང་ལ་ཕར་འཐེན། འདི་ནས་ཁྲག་བཟོས་ནས་སྙིང་དང་ད་དོན་ལྔ་སྣོད་དྲུག་ག་པར་ལ་བཏང་དགོས་ཡ་ཚང་མ་མཆིན་པའི་ནང་ལོགས་ནས་བཏང་གི་ཡོད་རེད། གཙང་བཤེར་བྱེད་ཀྱི་ཡོད་རེད། ཨ་ནི་ཡ་མཁལ་མ་ལ་དགོས་ས་ལ་མཁལ་མ་ལ། མཆེར་པ་ལ་དགོས་ས་ལ་མཆེར་པ་ལ། སྙིང་ལ་དགོས་ས་ལ་སྙིང་ལ། གློ་བ་ལ་དགོས་ས་ལ་གློ་བ་ལ། མིག་དང་དེ་ཚོ་ལ་དགོས་ས་ལ། དབང་པོ་ལྔ་ལ་དགོས་ས་ལ་དབང་པོ་ལྔ་ལ། སོ་སོ་སོ་གི་དགོས་ངེས་ཀྱི་ཨ་ནི་ནུས་པ་དེ་སོ་སོ་སོ་ནས་བཏང་གི་ཡོད་རེད། འདི་སོང་ཙང་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་བརྒྱུད་ཟེར་བ་རེད། མཆིན་པ་གི་ལྡེབས་ལ་ཨ་ནི་དྭངས་མ་ལེན་པའི་ལུས་ཟུངས་ཀྱི་དྭངས་མ་ལེན་ཡ། དྭངས་མ་དེ་གྱད་ལེན་ནས་ག་རེ་བྱེད་དགོས་རེད། ཨ་ནི་སྒོ་ལྔའི་དབང་པོ་ལྔ་དང་ཨ་ནི་དོན་ལྔ་སྣོད་དྲུག་ད་དྭངས་མ་ལེན་པའི་རྩ་དགུ་ཟེར་ཡ་དེ་དངོས་བསྟན་གྱི་རྩ་དགུ་རེད། ཤུགས་བསྟན་ལ་རྩ་དགུ་ལས་མང་ང་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་བོད་ཀྱི་རིག་གཞུང་འདི་ཚོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཡོད་རེད། དངོས་བསྟན་དང་ཤུགས་བསྟན་ཟེར་ཡ་ཅིག་དངོས་སུ་བསྟན་དུས་ད་ནི་འདི་གལ་ཆེན་པོ་ཅིག་ཡིན་པ་སྟོན་གྱི་ཡོད་རེད། འོ་དེ་འདྲ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མཆིན་པ་གི་སྒང་ལ་ཚི་ལུ་འདི་མང་པོ་སྐྱེས་སོང་ན་ཨ་ནི་གཟུགས་པོ་སྤྱི་ཡོངས་ལ་བད་ཀན་གྱི་ཚི་ལུ་འཕེལ་ཡག་ཨ་ནི་ཁྲག་ལ་ཞག་རྩི་ཡོང་ཡག་ཨ་ནི་ད་ག་ནང་བཞིན་གྱི་ཁྲག་བཙོག་པ་ཆགས་ཡག་ཁྲག་གར་པོ་ཆགས་ཡག་སྙིང་ལ་སྙིང་རྩ་འགག་ཡག་ཨིན་ཇི་སྐད་ཞུས་པ་ཡིན་ན་heart attack ལབ་ཀྱི་འདུག་དེ་ཚོ་ཡོང་ཡག་ད་ག་ནང་བཞིན་ཁྲག་ཤེད་ཡོང་ཡག་ཟ་ཁུ་གཅིན་སྙིའི་ན་ཚ་ཡོང་ཡག་ད་གང་ལྟར་ཡང་མདོར་བསྡུས་ནས་བཤད་ན་ཁྲག་གི་ན་ཚ་མང་པོ་གཅིག་མཆིན་ཚིལ་རྒྱས་པའི་ན་ཚ་དང་འབྲེལ་བ་ཤུགས་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་གཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ད་ནི་ང་རང་ཚོ་གི་རྒྱུན་དུ་ཨ་ནི་མཆིན་ཚིལ་ཟེར་ཡག་གི་ན་ཚ་དེ་མ་ཡོང་ཡག་གི་ཆེད་དུ་ཨ་ནི་ཟས་སྤྱོད་བསྟེན་སྟངས་དེ་ཚོ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ འོ་འདི་གཅིག་ཆགས་ཀྱི་འདུག་ད་འདི་ཡིན་དུས་ད་ནས་ཨ་ནི་ང་རང་ཚོ་གི་མང་པོ་གཅིག་གིས་མཆིན་ཚིལ་རྒྱས་པ་ཟེར་དུས་ད་ནས་ཞེ་དྲག་གི་ཐུགས་ཁུར་གནང་གི་མི་འདུག་ཐུགས་སྣང་གནང་གི་མི་འདུག་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་རེད། མི་མང་ང་གཟིགས་དང་རྣམ་པ་ཚོ། མཆིན་ཚིལ་ཡོད་མཁན་གྱི་མི་དེ་མང་ང་གཅིག་རྒྱགས་པ་ཡོད་རེད། རྒྱགས་པ་ག་རེ་བྱས་ནས་ཡོང་གི་ཡོད་རེད། ཨ་ནི་མི་དེ་ལ་བད་ཀན་གྱི་ཚིལ་ལུ་སྐྱེ་ཡག་གི་ནུས་པ་དེ་ཤུགས་ཆེན་པོ་ཡོད་པ་གང་ཞིག་ལ་དེ་དང་ཆོས་མཚུངས་པའི་ཨ་ནི་ཞག་རྩི་དེ་ཚིལ་ལུ་དེ་ཚུར་བསྡུ་ཡག་གི་རིལ་རིལ་བཟོ་ཡག་གི་ཨ་ནི་ཞག་རྩིའི་ནུས་པ་དེ་རྩི་ཅན་དེ་ཤུགས་ཆེན་པོ་སྐྱེ་ཡོང་གི་རེད། དེ་སྐྱེ་ཡོང་དུས་ད་ནི་ཨ་ནི་རང་རང་གི་ཆོས་མཚུངས་པའི་ཡུལ་ལ་གནས་ལ་ཨ་ནི་དེ་གོང་ཡོད་དུས་ད་ནི་ཨ་ནི་ང་ཚོ་རྒྱགས་པ་ཆགས་ཡག་དེ་འོ་འདི་འདྲས་སུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ནི་ཇི་ཙམ་རྒྱགས་པ་ཆགས་པ་དེ་ཙམ་གྱིས་ལུས་ལ་ན་ཚ་མང་བ་ཡོང་གི་ཡོད་རེད། འོ་དེ་འདྲ་སོང་ཙང་མཆིན་ཚིལ་གྱི་ནད་གཞི་ཟེར་ཡག་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཞེ་དྲག་གི་གནད་འགག་མེད་པ་ལྟ་བུ་ཞིག་མཐོང་གི་ཡོད་རེད། ཨ་ནི་དེའི་སྒང་ལ་གནས་ལུགས་རྟོགས་བསྡད་མཁན་གྱི་གང་ཟག་ཅིག་གིས་བལྟས་པ་ཡིན་ན་ཨ་ནི་མཆིན་ཚིལ་གྱི་ན་ཚ་ཟེར་ཡག་འདི་ནད་མང་པོ་ཅིག་ཡོང་ཡག་གི་རྒྱུ་དང་མ་སོང་ནས་འདི་ཆགས་ཡོང་གི་ཡོད་རེད། རྐྱེན་ཟེར་ནའི་རེད། རྒྱུ་ཟེར་ནའི་རེད། འོ་འདི་གིས་བཟོས་ཡོང་གི་ཡོད་རེད། འདི་འདྲ་སོང་ཙང་དེ་ནི་ང་རང་ཚོ་མི་ཚང་མས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་རེད། ད་དཔེར་ན་མཆིན་ཚིལ་རྒྱས་པའི་མི་དེ་ཚོ་ལ་གཟིགས་དང་མང་ཆེ་ཅིག་རྒྱགས་པ་ཆགས། ཨ་ནི་གཟུགས་པོ་སྒང་ལ་འབུར་ཏོག་ཐོན་ཡག་ཡོང་གི་རེད། འབུར་ཏོག་ནག་པོ་དེ་འདྲས་ཐོན་ཡོང་གི་རེད། ཨ་ནི་ཡང་མགོ་བོ་སྒང་ལ་པགས་པའི་ན་ཚ་དེ་འདྲས་ཡོང་གི་རེད། ད་དེ་འདྲས་ཀྱི་རིགས་མི་འདྲ་མང་པོ་ཞིག་ཡོང་གི་རེད། མཐའ་གཅིག་ཏུ་དེ་འདྲས་ཡོང་གི་རེད་ཟེར་ཞུ་ཡག་དཀའ་ལས་ཁག་པོ་རེད། འོ་ད་མང་ང་ལ་འདི་ཡོང་གི་ཡོད་རེད། འདི་གིས་ག་རེ་སྟོན་གི་ཡོད་རེད། མཆིན་ཚིལ་དེ་གིས་རྐྱེན་བྱས་ནས་ཁྲག་གི་ནང་ལོགས་ལ་རང་རང་གི་ཤིན་ཏུ་ཕྲ་བའི། མཆིན་པའི་ནང་ལོགས་ལ་རང་རང་གི་ཤིན་ཏུ་ཕྲ་བའི་ཨ་ནི་རླུང་ཁྲག་ཁྲག་རླུང་རྒྱུ་མཁན་གྱི་རྩ་མང་པོ་ཞེ་པོ་ཅིག་ཡོད་རེད། འོ་འདི་གྱད་ཀྱི་རྒྱུ་ལམ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འོ་འདི་སོང་ཙང་ཨ་ནི་ཁྲག་འདི་གཙང་མ་ཕ་གིའི་ནང་ལོགས་ལ་ང་ཚོ་མ་སོང་ནས་བཙག་བཤེར་ཨིན་ཇི་སྐད་ཞུས་པ་ཡིན་ན་ཕིལ་ཊར་ལབ་ཀྱི་རེད་པ། བཙག་བཤེར་བྱེད་ཐུབ་ཀྱི་ཡོད་མ་རེད། བཙག་པ་ཟེར་གྱི་རེད་པ། འོ་འདི་སོང་ཙང་ཨ་ནི་ན་ཚ་མི་འདྲ་མི་འདྲ་མང་པོ་ཅིག་ཡོང་ཡག་འདི་འདི་འདྲས་སེ་ཡོང་གི་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ཨ་ནི་མཆིན་ཚིལ་ཟེར་ཡག་གི་ན་ཚ་འདི་ལ་འདི་འདྲས་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་ཨ་ནི་ད་མཆིན་ཚིལ་ཟེར་ཡག་གི་ན་ཚ་འདི་ལ་མེད་པའི་ཐབས་ལམ། སོ་སོའི་ངོས་ནས་མེད་པ་བཟོ་ཡག་གི་ཐབས་ལམ་ག་རེ་ཡོད་རེད་པས་ད་དྲི་བ་འདི་སླེབས་ཀྱི་ཡོད་རེད་པ། སླེབས་དུས་ད་ནི་གལ་ཆེ་ཤོས་བསམ་བློ་བཏང་ཡག་འདི་ཨ་ནི་རྒྱུན་དུ་ཞོགས་ཀས་རེ་ཁ་ལག་ཟས་ཚར་བའི་གཞུག་གུ་ལ། ཁ་ལག་མ་ཟས་པའི་གོང་ལ་ཞོགས་ཀས་གྲོད་ཁོག་སྟོང་པ་ལ་ཆུ་ཁོལ་མ་ཕོར་པ་གང་དོ་ཅིག་ཆར་ཅན་བཏུང་དགོས་རེད། འདི་གིས་གཟུགས་པོའི་ནང་ལོགས་ལ་ཡོད་པའི་ཨ་ནི་ཕོ་བ་རྒྱུ་མ་ལོང་འདི་ནས་མར་ཡོད་མཁན་གྱི་ཞག་རྩི་མང་པོ་ཅིག་དམིགས་བསལ་གྱི་ཕོ་བ་ནང་ལ་ཡོད་པའི་ཞག་རྩི། ཁ་ལག་གི་སྙིགས་མ། འོ་ཁ་ལག་གི་ཉལ་རོ་ལབ་རེད་པ་ང་རང་ཚོ། འོ་འདི་ཚོ་ཁོས་མར་གཙང་མ་བཟོས་ཡོང་གི་རེད། ཨ་ནི་བཟོས་ནས་འདི་མར་རྒྱུ་མ་ནང་དང་ལོང་གི་ནང་ལ་ཁྲིད་ནས་བཙོག་པ་མཉམ་དུ་བཏང་འགྲོ་གི་རེད། དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ཕོ་བ་གི་ནང་ལོགས་ཀྱི་རྩ་སྦུག་འདི་གྱད་ཡག་པོ་བྱུང་དུས་ཕོ་བ་གི་ཁ་འདི་གྱད་ཡག་པོ་བྱུང་བ་ཡིན་ན། ཕོ་བ་གི་ཁ་ཟེར་དུས་ཙ་ནས་ཕོ་བ་གི་ནམ་རྒྱུན་ཁ་ལག་འགྲོ་སའི་ཁ་དེ་ལབ་ཀྱི་ཡོད་མ་རེད། ཕོ་བ་ཁོ་རང་གི་ཕྱི་དང་ནང་གི་ལྡེབས་ལ་ཨ་ནི་རྩ་གི་བུ་ག་ཨི་ཁུང་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཚོ་ཞུ་བསྡད་ཀྱི་ཡོད་རེད། དེ་ཚོ་གཙང་མ་ཡག་པོ་ཅིག་ཕྱེ་ཐུབ་པ་ཡིན་ན་ཨ་ནི་མཆིན་པའི་ནང་ལོགས་ལ་ཕ་གིའི་ཁ་ལག་གི་བཅུད་དེ་ཏག་ཏག་ཅིག་ཚུལ་དང་མཐུན་པ་ཞིག་སླེབས་ཡོང་གི་རེད། འདི་སླེབས་སོང་ན་ཨ་ནི་མཆིན་པ་དང་ལ་སོགས་པ་གི་ན་ཚ་མང་པོ་ཅིག་རང་བཞིན་གྱིས་འགག་འགྲོ་གི་རེད། འོ་འདི་སོང་ཙང་ཞོགས་ཀས་ལྟོ་སྟོང་ལ་ཆུ་ཁོལ་མ་ཡག་པོ་བསྐོལ། ད་ཆུ་ཁོལ་མ་དེ་ཡང་ཞག་གཅིག་ལོན་པའི་ཆུ་དེ་དུག་དང་མཚུངས། དུག་བཞིན་དུ་སྲོག་མ་འཕྲོག་ཀྱང་ཨ་ནི་ཉེས་པ་རླུང་མཁྲིས་བད་ཀན་གསུམ་ལ་གནོད་པའི་ཕྱིར་ཟེར་ན་འགྲིག་གི་ཡོད་རེད། འོ་ཡིན་གཅིག་མིན་གཅིག་དུག་ཡིན་ན་སྲོག་འཕྲོག་དགོས་པས་ཁྱབ་ཀྱི་མ་རེད་པ། དུག་ཆུང་ཆུང་ཉུང་ཤུགས་ཉུང་ཉུང་བྱས་པ་ཡིན་ན་ཁོ་སྲོག་འཕྲོག་གི་མི་འདུག་ཡིན་ནའི་མ་བདེ་བ་ཞིག་བཟོས་ཡོང་གི་འདུག་ཁོ་ཟ་ཡག་དེ་ཤུགས་ཆེ་ཆུང་ལ་རག་ལས་ཀྱི་ཡོད་རེད་པ། འོ་འདི་འདྲའི་གསུང་གི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་ཞོགས་ཐང་རེ་ཞིག་དེ་རིང་བསྐོལ་བའི་ཞོགས་ཀས་ཡར་ལངས་ཆུ་ཁོལ་མ་ཅིག་བསྐོལ། སོ་བཀྲུ་རིང་ལ་ཕོར་པ་གསུམ་ཙམ་ཅིག་བསྐོལ། ཨ་ནི་ཕོར་པ་གཉིས་ཙམ་ཕྱེད་ཀ་ཆབ་ཚོད་ནས་མེ་དེ་བསད། ཨ་ནི་གྲོ་ལོ་མོ་ལ་ཆགས་སོང་ན་སོ་བཀྲུས་ཚང་མ་ཚར་ཚར་དུས་ད་ནི་འོ་ཨ་ནི་ཆུ་ཁོལ་མ་དེ་གཏོང་དང་རིམ་པས་རིམ་པས་གོམས་པའི་གོམས་གཤིས་ཅིག་བཟོས་དང་། ཨ་ནི་འདི་གི་དམིགས་བསལ་གྱི་ཕན་ཐོགས་ཅིག་ཡོང་གི་རེད་ཞུ་ཡ་ཡིན། འདི་གཅིག་རེད། ཨ་ནི་ན་ཚ་མང་པོ་ཅིག་བཀག་ཐུབ་ཀྱི་རེད། ཨ་ནི་གཉིས་པ་འདི་རྒྱུན་དུ་ཨ་ནི་ཁ་ལག་དེ་ཚོ་དུས་ཚོད་ཏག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 ་ཟ་དགོས་ཡ་དེ་གལ་ཆེན་པོ་རེད། དེའི་ནང་ནས་ཨ་ནི་ང་ཚོ་ཁ་ལག་མ་ཚོས་པ་དང་འོ་དེ་ཚོའི་རིགས་དེ་ཚོ་མང་པོ་ཞེ་པོ་ཅིག་ཟ་རྒྱུ་ཡོད་མ་རེད། མ་ཚོས་པ་དང་ཚིག་སྐྱོ་ཁ་ལག་ཚིག་བཞག་ཡོད། ཨེ་ནི་སྣུམ་རྐྱང་པ་ལ་སྐྲག་བཞག་རྒྱུ་དོ། དེང་སང་ད་སྣུམ་ལ་རྐྱང་པ་ལ་སྐྲག་བཞག་རྒྱུ་ཁ་ལག་མང་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། འོ་དེ་གཅིག་རེད། ཨེ་ནི་ད་ཕྱི་ལུགས་ཀྱི་དེང་སང་ཕྱི་ལུགས་ཀྱི་ཁ་ལག་གི་ཡང་དོ་སྣང་བྱེད་མཁན་དེ་ཚོ་ཁ་ལག་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ཁ་ལག་འདི་ལས་ཡག་ག་ཡོད་མ་རེད་ཟེར། ད་འགྲེལ་བཤད་ཕྱེད་ཀ་བདེན་པ་ཕྱེད་ཀ་རྫུན་མ་མང་པོ་ཞེ་པོ་ཅིག་དྲ་རྒྱ་ཁག་ལ་བརྒྱབ་ཡོང་གི་རེད། ང་རང་ཚོ་གི་ད་ཅིག་ངོ་དེབ་དང་ཏར་འཕྲིན་དེ་ཚོའི་ནང་ལ་ཡར་རྒྱུག་མར་རྒྱུག་མང་པོ་བཏང་ཡོང་གི་འདུག་བོད་པའི་མི་ནང་ལ་ཡང་ཕྱེད་ཀ་བདེན་པ་ཕྱེད་ཀ་རྫུན་མ་ཡིན་མཁན་དེ་ཚོའི་རིགས་དེ་མང་ང་ཞིག་ཕར་ཚུར་བཏང་ཡག་དགའ་པོ་བྱེད་དོ། དངོས་གནས་ཀྱི་བརྒྱ་ཆ་100་ནས་100་ཕན་ཐོགས་མཁན་དེ་ཞེ་དྲག་བཏང་གི་མ་རེད། འོ་དེ་འདྲས་ཞིག་དོ། དེ་སོང་ཙང་ཨ་ནི་དེ་འདྲའི་གི་སྐད་ཆ་དེ་ཚོ་ལ་ཞེ་དྲག་ཅིག་ཉན་ཡ་ཡོད་མ་རེད། ག་རེ་ཉན་ཡ་ཡོད་མ་རེད་ཟེར་ན། ངས་ཁོང་ཚོ་ལ་ཕྲག་དོག་དང་དེ་འདྲ་བྱེད་ཀྱི་ཡོད་མ་རེད། ངས་དངོས་ཡོད་ཀྱི་གནས་ཚུལ་བཤད་བསྡད་ཡོད་རེད། ག་རེ་བྱས་ནས་བདེན་པ་ཡོད་མ་རེད་ཞུས་པ་ཡིན་ན། ང་ཚོ་གི་དངོས་པོ་ས་སྟེང་སྒང་ལ་སྐྱེས་བཞག་པའི་དངོས་པོ་ཚང་མ་སྨན་རེད་གསུངས་པ་རེད། བཅོས་སུ་ཤེས་ན། དངོས་པོ་འདི་གྱད་ག་ལ་བརྟེན་ནས་སྐྱེས་ཡོད་ཟེར་ན། འབྱུང་བ་ལྔའམ་འབྱུང་བ་བཞི་ལ་བརྟེན་ནས་སྐྱེས་ཡོད་རེད། སྡུག་བདེན་གྱི་ཕུང་པོ་འདི་ཡང་ཨ་ནི་འབྱུང་བ་བཞིའམ་འབྱུང་བ་ལྔ་གི་ཐུན་མོང་གི་ཚོགས་དྲུག་གི་ཨ་ནི་རྒྱུ་རྐྱེན་ཅིག་ལ་བརྟེན་ནས་སྐྱེས་བསྡད་ཡོད་རེད་པ། འོ་འདི་སོང་ཙང་ཕལ་ཆེར་གྱི་དངོས་པོ་བྱེ་བྲག་པ་གཅིག་རྐྱང་རྐྱང་ཟས་བསྡད་པ་ཡིན་ན། ཨ་ནི་ང་ཚོའི་ཕལ་ཆེར་གྱི་དངོས་པོ་གང་ཡང་རུང་བ་དེ་ལ་ཨ་ནི་ས་ཆུ་མེ་རླུང་གི་ནུས་པ་ཤུགས་ཆེ་ཡོད་པ་ཅིག་གང་ཡང་ག་དུས་ནས་ཟས་བསྡད་པ་ཡིན་ན། དེ་གི་རྐྱེན་བྱས་ནས་ང་ཚོའི་ས་ཆུ་མེ་རླུང་གི་ནུས་པ་འདི་དང་ཕ་གི་གི་ཕྱོགས་གཅིག་དཔེར་ན་ཕ་གི་ང་ཚོ་གི་མངར་མོ་རྐྱང་རྐྱང་ཟས་བསྡད་པ་ཡིན་ན། ཨ་ནི་གཅིན་སྙི་ན་ཚ་ཚི་ལུ་སྐྱེ་ཡ། འོ་འདི་འདྲའི་གི་ཉེན་ཁ་ཡོད་རེད། འོ་འདི་སོང་ཙང་ག་དུས་ནས་འབྱུང་བ་ལྔ་འདི་སོ་སོའི་གཟུགས་པོ་ལ་ལྟོས་པའི་སྙོམས་པོ་ཅིག་ཟ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་ཡང་མངར་མོ་སྐྱུར་མོ། ཨ་ནི་རོ་ཚ་བ་རོ་མངར་བ་འདི་ཚོ་སྙོམས་པོ་ཅིག་ཟ་དགོས་ཀྱི་ཡོད་རེད། འོ་འདི་གསུང་གི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་འདི་ཚོ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་རེད། ཁ་ཅིག་གིས་འདི་ཡག་པོ་ཡོད་རེད་ཟེར་དུས་ཁོ་ཉིན་ལྟར་རེ་ཟ་གི་འདུག་ཡག་པོ་ཡོད་རེད་ཟེར་དུས་ཙང་ཉིན་ལྟར་རེ་ཟ་ཞིག་བྱེད་ཀྱི་ཡོད་མ་རེད། ཡག་པོ་ཡོད་རེད་ཟེར་དུས་ནས་ནམ་རྒྱུན་ཟ་གི་མེད་པ་ཡིན་ན། ཨ་ནི་བདུན་ཕྲག་ལ་ཐེངས་གཉིས་ཙམ་ཟ་ཤོག་ཟེར་གྱི་ཡོད་རེད། ཨ་ནི་ང་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ལས་སླ་པོ་བྱས་ནས་གོ་ཡག་ཅིག་སྐད་ཆ་བཤད་པ་ཡིན་ན། ཨ་ནི་དུག་ལོག་ཡག་པོ་ཡོད་ཀྱོག་འདི་ག་དུས་ཡིན་ནའི་གོན་གྱི་མ་རེད་པ། གོན་པ་ཡིན་ན་མི་ཡང་སྙིང་རྗེ་པོ་མཐོང་གི་མ་རེད་པ། འོ་འདི་རེད། སོ་སོའི་གཟུགས་པོ་དེ་ལས་ལེན་པོ་མཐོང་གི་མ་རེད་པ། ཁོ་དུག་ལོག་གོན་ཡག་འདི་ལ་ཚད་ཅིག་འདུག་གཟབ་སྤྲོས་སྤྲད་དུས་ཙ་ནས་ང་ཚོ་ཅིག་མཐོ་འགྲོ་དང་དེ་འདྲའི་སྒང་ལ་གཟབ་སྤྲོས་སྤྲད། ནང་ལ་བསྡད་དུས་གཟབ་སྤྲོས་སྤྲད་གི་མ་རེད་པ། འོ་འདི་དང་གཅིག་པ་ཆགས་ཀྱི་ཡོད་རེད། འདི་ཚོར་ང་ཚོས་མཁྱེན་དགོས་ཀྱི་ཡོད་རེད། འོ་འདི་འདྲ་གཅིག་རེད། ཨ་ནི་ཁ་ལག་ཉིན་གུང་ཁ་ལག་ཟས་པའི་གཞུག་གུ་ལ་བྱུང་ན་ལམ་སང་ཉལ་རྒྱུ་ཡོད་མ་རེད། ཉིན་གུང་ཁ་ལག་ཟས་ཚར་བའི་གཞུག་གུ་ལ་ཆུ་ཚོད་ཕྱེད་ཀ་ཙམ་ཞིག་ད་གང་ལྟར་ཅིག་གོམ་པ་བརྒྱབ་ནའི་རེད། ཡར་མར་སོ་སོའི་ཤག་ཡིན་ནའི་རེད། ནང་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། ག་པར་ཡིན་ནའི་ཏོག་ཙམ་ལྷོད་ལྷོད་བྱས་ནས་བསྡད་ཡག་དང་ཡར་རྒྱུག་ཡར་འགྲོ་མར་འགྲོ་བྱས་ནས་བསྡད་པ་ཡིན་ན། ཨ་ནི་འདི་གནད་འགག་ཆེན་པོ་ཅིག་ཡོད་རེད། ཨ་ནི་ཉལ་དགོས་ཡིན་ན་ཆུ་ཚོད་ཕྱེད་ཀ་གཞུག་གུ་ནས་ཆུ་ཚོད་ཕྱེད་ཀ་ཙམ་ཞིག་ཉལ་སོང་ན་ཡག་པོ་ཡོད་རེད། མང་པོ་མ་ཉལ་བ་བྱས། འོ་གཅིག་ཉལ་གཉིས་ཉལ་གསུམ་ཉལ་བྱས་སོང་ན་རྗེས་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་དགོང་དག་ཁ་ལག་མཉམ་དུ། ད་ཕྱི་རྒྱལ་གྱི་ང་ཚོ་བོད་པ་ཕྱི་རྒྱལ་ལ་འགྲོ་མཁན་ཚོ་གི་ཕྱི་རྒྱལ་གྱི་ལུགས་སྲོལ་ཡིན་ཟེར། ད་འོ་ད་ཅིག་ཚོད་ལ་མ་ཚོད་ཟ་ཡག་དང་རྗེན་པ་ཟ་ཡག་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེའི་རིགས་འདི་གིས་ང་ཚོའི་སྤུ་གུ་དེ་ཚོ་ལྟ་ལ་རྒྱགས་པ་ཞེ་པོ་ཆགས་ཡོང་གི་འདུག་འོ་དེ་འདྲས་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་རིགས་ཟ་རྒྱུ་ཡོད་མ་རེད། ཨ་ནི་དགོང་དག་ཆུ་གྲང་མོ་མང་པོ་བཏུང་རྒྱུ་ཡོད་མ་རེད། འོ་དེ་ཚོ་ཅིག་ཐུགས་ལ་འཇགས་དགོས་རེད། ཨ་ནི་དགོང་དག་ཉལ་ཁ་ལ་ཁ་ལ། ད་ལྟ་བྱུང་ན་ནི་བརྐྱང་ཕྱག་འཚལ། བརྐྱང་ཕྱག་ཉལ་ཁ་ལ་ཁ་ལ་བརྐྱང་ཕྱག་10་15་ཅིག་ཆར་ཅན་བཙལ་དང་། ད་འདི་གི་ཁྱེད་རང་གི་ལུས་ཀྱི་རྟེན་ཚང་མ་ལ་ཕན་གྱི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་དང་ཚོགས་བསོད་ནམས་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་དེ་གིས་འདི་ལ་ཕན་ཐོགས་ཀྱི་རེད། ཚོགས་བསོད་ནམས་ཁས་ལེན་མཁན་མི་ལེན་མཁན་ཅིག་ཡིན་པ་ཡིན་ན་ལུས་རྩལ་ཆགས་ཀྱི་རེད། འོ་དེ་འདྲས་རེད། དེ་འདྲས་སོང་ཙང་དགོང་དག་ཆར་ཅན་ཅིག་ཨ་ནི་ཕྱག་གདན་གྱི་སྒང་ལ་ལུས་བརྐྱང་ཕྱག་15་20་15་20་ཆར་ཅན་ཅིག་འཚལ་དང་། འོ་སོ་སོའི་མ་འོངས་པའི་དམིགས་ཡུལ་དེ་ལས་འགྲུབ་པ། ད་ལྟ་ཏོག་ཙམ་བསྡད་པའི་རིང་ལ་གཟུགས་པོ་བདེ། དམིགས་ཡུལ་དེ་འགྲུབ་ཡག་ལ་རྐྱེན་ཅིག་བག་ཆགས་དང་སོང་ནས་ཡག་པོ་བཞག་ཡོང་གི་རེད། དེ་འདྲས་ཡོད་རེད། འོ་དེ་ཚོ་གནད་འགག་ཆེན་པོ་རེད། དེ་བྱེད་དགོས་རེད། ཨ་ནི་འདི་མང་པོ་ཟ་རྒྱུ་ཡོད་མ་རེད། ཤིང་ཏོག་སྐམ་པོའི་རིགས་དེ་ཚོ། dry fruit ལབ་རེད་པ། དེ་ཚོའི་རིགས་དེ་ཚོ་མང་པོ་ཟ་རྒྱུ་ཡོད་མ་རེད། དེ་རེད། ཨ་ནི་ཁག་ཏི་ཚོད་མ་དེ་ཚོ་བདུན་ཕྲག་ལ་ཐེངས་གཉིས་གསུམ། ཨ་ནི་སྦྲང་རྩི་དེ་ཚོ་བག་ལེབ་མཉམ་དུ། ཞོགས་ཀས་དེ་ཚོ་བག་ལེབ་མཉམ་དུ་བདུན་ཕྲག་ལ་ཐེངས་གཉིས་གསུམ། འོ་དེ་འདྲས་ཟས་པ་ཡིན་ན་དེ་ཚོ་གི་ཡག་པོ་ཕན་གྱི་རེད། འོ་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་ད་ད་ལྟ་མཆིན་ཚིལ་གྱི་སྐོར་ལ་ད་དང་པོ་འདི་ག་ཅིག་དྲན་པ་དེ་འདི་འདྲའི་ཅིག་ཞུས་བཞག་པ་ཡིན་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ཡང་མང་པོ་བཤད་བསྡད་པ་ཡིན་ན་ཡང་བསྐྱར་ཟློས་བསྐྱར་ཟློས་ཆགས་སོང་ན་གསན་མཁན་ཚོ་མི་ཚང་མ་དུས་ཚོད་དཀོན་པོ་རེད། འདི་སོང་ཙང་སྐུ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ཨ་ནི་འདི་ནས་མར་གལ་སྲིད་དྲི་བ་ཡོད་པ་ཡིན་ན་ཨ་ནི་གུས་པའི་མིང་འདི་ སླེབས་ནས་རྣམ་པ་ཚོས་དྲི་བ་བཏང་ཤོག་ཨ་ནི་གུས་པས་དྲི་བ་དེ་དག་ལ་ལན་བརྒྱབ་པ་ཡིན་ན་ཏན་ཏན་ཡང་ངའི་སྒང་ལ་མ་ཤེས་པ་མང་པོ་ཅིག་རྣམ་པ་ཚོས་དྲི་བ་བཏང་ཡོང་དུས་ཙ་ནས་འདིའི་ནང་ལ་ཐེབས་འགྲོ་གི་རེད་བསམ་གྱི་འདུག